སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ལ་སོགས་པའི་གི་དོན་དག་རྒྱ་ཆེན་པོ་ཅིག་ཐོས་པ་མ་ཉུང་བ་དང་ཤེས་པ་རྒྱ་དེ་མ་ཆེ་ཐོས་པ་གྲངས་དུ་མ་མང་ན་ཡང་། བླ་མ་ལ་དད་པ་ཡིད་ཆེས་གཙོ་བོ་བྱེད་དགོས་པ་འདི་ཁོ་ནས་ཀྱང་། སངས་རྒྱས་ཀྱི་ས་ལ་སླེབས་ཐུབ་པ་ཅིག་དང་སེམས་ཡོངས་སུ་རྒྱས་ཐུབ་པ་ཅན་གྱི་འཁོར་གསུམ་འཁོར་བའི་མཐའ་ལས་ཡོངས་སུ་གྲོལ་ཐུབ་པ་ཅན་གྱི་ཚོགས་བསགས་སྒྲིབ་པ་མཐའ་དག་ཡོངས་སུ་སྦྱོང་ཐུབ་པ་ཅན་དང་རྫོགས་ཐུབ་པ་ཅན་གྱི་བླ་མའི་མོས་གུས་ཁོ་ནས་གྲོལ་བ་ཅན་གྱི་དེ་འདྲ་ཡོད་རེད་གསུངས་རེད། ཤེས་རབ་ཅན་དེ། མཁས་པ་ཤེས་རབ་ཅན་གྱིས་གྲོལ་བ་དང་བླུན་པོ་དེ་ནི་མོས་གུས་ཀྱི་དད་པས་གྲོལ་བ་ཟེར་བ་ལྟ་བུ་ཡིན་དུས་དེ་ལྟ་བུ་ཅན་གྱི་དེ་ནི་འོང་རྒྱུ་ཡོད་རེད་གསུངས་རེད། བླ་མ་ལ་དད་པ་མོས་གུས་བརྟན་པོ་ཅིག་ཡོད་ན་བླ་མའི་ཐུགས་རྗེ་ལ་བསླུ་བ་དུས་ནམ་དུ་མི་སྲིད་པ་ཅན་དུ་གྲོལ་བར་འགྱུར་བ་ཡིན་ཏེ། དེ་ཡིན་ཚུལ་དེ་ཡང་གོ་ཆ་ཆེ་བ་བློ་རིག་ཤིན་ཏུ་བརྟན་གསུངས་ཏེ་ཡང་ཡོན་ཏན་མཛོད་དཀར་གསུངས་པ་ནང་གི། བླ་མའི་གི་ཆེད་དུ་ལ་རང་གི་ཚེ་སྲོག་ལ་བབ་ན་ཡང་ད་བླ་མའི་གི་དད་པ་མི་གཏོང་དམ་ཚིག་མི་གཏོང་བསམ་པ་ལྟ་བུའི་གི་སེམས་ལ་གོ་ཆ་བའམ་དམ་བཅའ་ཡོད་པ་ཅན་གྱི་བློ་རིག་དད་ཤིན་ཏུ་བརྟན་པོ་ཡིན་པ་ཅན་གྱི་ལུས་སྲོག་ལ་བབ་ཀྱང་མི་ལྟ་བ་དང་བླ་མའི་གི་སྐུ་གསུང་ཐུགས་ཀྱི་ལས་དང་། ད་ལུས་སྲོག་གི་བྱ་བ་ཐམས་ཅད་ཡང་བླ་མའི་དོན་དུ་བཏང་སྟེ་ལུས་ངག་ཡིད་ཀྱི་ཞབས་ཏོག་དང་ཞབས་ཕྱི་སྒྲུབ་རྒྱུ་ཅི་དགོས་པ་ཐམས་ཅད་དུ་སྒྲུབ་ཐུབ་པ་ཅན་གྱི། ཅི་གསུང་དུ་བཀའ་དྲིན་བཀའ་བཀྱོན་ལྟ་བུ་ཇི་ལྟར་གནང་བསྡད་པ་ཡིན་ན་ཡང་དགོས་པ་ཆེད་དུ་ཡིན་བསམ་པ་ལྟ་བུ་གི་དོགས་ཟོན་བྱེད་ཐུབ་པ་བཟོད་སྒོམ་བྱེད་ཐུབ་པ་དེ་འདྲའི་ཅན་གྱི་ཡོད་རེད་གསུངས། བདག་ཉིད་མི་སྲུན་པའི་སྐྱེས་བུ་དེ་ནི་མོས་གུས་ཁོ་ནས་གྲོལ་གསུངས་ཏེ་བླ་མ་ལ་དད་པ་ཁོ་ནས་གྲོལ་བ་ཐོབ་འགྲོ་རྒྱུ་དང་བླ་མ་སྐུ་ལ་མོས་གུས་ཁོ་ནས་ཡང་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་སངས་རྒྱས་ཀྱི་འབྲས་བུ་ཐམས་ཅད་ཐོབ་འགྲོ་རྒྱུ་ཅིག་དེ་འདྲ་ཅིག་ཡོད་རེད་གསུངས་པ་ཅིག་རེད། ཞེས་སོགས་གསུངས་རེད། བླ་མ་ལ་སངས་རྒྱས་དངོས་སུ་མཐོང་བའི་དད་པར་ཆེ་བ། ཐབས་ལ་མཁས་པའི་མཛད་སྤྱོད་ཀྱི་དགོངས་ཀྱིས་ཤེས་ཤིང་དམ་པའི་གི་ཆོས་གང་གསུང་འཛིན་པར་ནུས་པའི་ཤེས་རབ་དང་ཐོས་པར་ཆེ་བ་དེ་འདྲ་ཅིག་ད་སློབ་མ་ཁོ་རང་གི་མཚན་ཉིད་ལྟ་བུ་གསུངས་བཏང་ན་རབ་ཏུ་བྱུང་ན། བླ་མ་སངས་རྒྱས་དངོས་མཐོང་གི་ཡིད་ཆེས་དགོས་ཀྱི་རེད་གསུངས་རེད་དེ། ད་འདི་འོ་དེ་ད་སྤང་བཤད་སྤང་བཤད་རེད། ཉན་མི་ཐམས་ཅད་ཤོག་སྤང་ཉན་རེད། བཤད་མི་ཐམས་ཅད་ཤོག་སྤང་བཤད་རེད། དེ་ད་འདི་གི་དེ་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་ཟེར་བ་འདི་གི་དད་པ་བྱེད་པ་པོ་གི་སློབ་མ་ཞེ་ས་གྱུར་པའི་བླ་མའི་གི་རྣམ་གཞག་དེ། དེ་ནས་སངས་རྒྱས་དངོས་མཐོང་གི་དད་པ་བྱེད་པའི་གི་ཚུལ་ག་འདྲ་རེད། ག་དུས་སངས་རྒྱས་དངོས་སུ་མཐོང་ཐུབ་ཀྱི་རེད། དེ་སོགས་ཐམས་ཅད་ཀྱི་ཚད་ས་མཚམས་དུ་བཞག་སྟེ་ཅིག་བཤད་ན་བླ་མ་སངས་རྒྱས་དངོས་མཐོང་གི་དད་པ་བྱེད་པ་འདི་ལ་ཡང་ལོ་ཟླ་འདྲ་བོ་ཁ་ཕོད་དུ་བྱུང་འདུག་རྒྱུ་ཡོད་པ་ཅན་གྱི་དོན་དག་ཟབ་མོ་དང་རྒྱ་ཆེ་བ་ཅིག་རེད་མ་གཏོགས་ཁ་རོག་སྤང་གཡོག་ཞིག་ལས་སླ་པོ་ཅིག་རྩ་ནས་མ་རེད། འདི་བླ་མ་སངས་རྒྱས་དངོས་སུ་ག་དུས་མཐོང་ཐུབ་ཀྱི་རེད་ཟེར་བ་དེ། བླ་མ་སངས་རྒྱས་མཐོང་བ་ཞེས་པ་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཚང་མ་སངས་རྒྱས་ངོ་ཤེས་དགོས་ཀྱི་རེད། སངས་རྒྱས་ངོ་ཤེས་པ་ཞེས་པ་ལ་རྟེན་སྐུ་གསུང་གི་རྒྱལ་བ་ཐམས་ཅད་ཤེས་དགོས་ཀྱི་ཡོད་རེད། བརྟེན་པ་ཡེ་ཤེས་ལྔ་གི་ཤེས་དགོས་ཀྱི་ཡོད་རེད། མཛད་པ་འཕྲིན་ལས་བཞི་གི་རང་གིས་ཤེས་དགོས་ཀྱི་ཡོད་རེད། ཐུགས་རྗེ་དང་མཐུ་སྟོབས་སྐྱོབ་པའི་ནུས་མཐུ་ཐམས་ཅད་ཀྱི་དོན་དག་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པ་ཡོངས། སངས་རྒྱས་ཐམས་ཅད་ཀྱི་དོན་དེ་ཁོང་དུ་མ་ཆུད་པ་དང་སངས་རྒྱས་ངོ་ཁོ་རང་ཤེས་ཡོད་མ་རེད། སངས་རྒྱས་ངོ་མ་ཤེས་ན་སངས་རྒྱས་སུ་རེད། ཨེ་འདི་སངས་རྒྱས་ཨེ་རེད་ཨེ་འདི་མ་རེད་ཟེར་བ་དེ་སུས་ཤེས་ཐག་བཅད་ཐུབ་ཀྱི་རེད། སངས་རྒྱས་ཁོ་རང་ངོ་མི་ཤེས་པའི་མི་གཅིག་གིས་སངས་རྒྱས་ཡིན་པ་ཤེས་ཟེར་ན་ཡང་སྤང་བཤད་རེད། སྐྱག་རྫུན་རེད། མགོ་སྐོར་རེད། དེ་ཡིན་དུས་ལས་སླ་པོ་ཞེ་དྲག་ཡོད་མ་རེད། འདི་ལ་ཧ་ལས་པའི་གི་དཀའ་ལས་ཁག་པོ་རེད་མ་གཏོགས་སངས་རྒྱས་དངོས་སུ་མཐོང་བ་ཞེས་པ། སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡོན་ཏན་མཛད་པ་འཕྲིན་ལས་བཅས་པ་ཁོང་དུ་ཆུད་ཤེས་ཚར་ན། དེ་རྗེས་ནས་ངོ་བླ་མ་འདི་ད་སངས་རྒྱས་རེད་ཨེ་འདུག་མི་འདུག་དེ་ལྟ་བུའི་གི་གོ་སྐབས་རྗེས་ནས་རེད། དེ་ནས་སངས་རྒྱས་དངོས་མཐོང་ཡིན་པ་ཅན་གྱི་ཡིད་ཆེས་ཅིག་ཡོད་ན་ཡང་རང་གི་སེམས་ཀྱི་ཡིད་ཆེས་པ་ནི་རེད་མ་གཏོགས་གྱུར་པའི་མིག་གིས་མཐོང་ཐུབ་ཀྱི་མ་རེད། སེམས་ཀྱི་དག་སྣང་བྱས་པ་ཙམ་གྱིས་མ་གཏོགས་གྱུར་པའི་ཡིད་ཆེས་ལྟ་བ་འོང་བ་དཀའ་བོ་རེད། ཡིད་ཆེས་ཀྱི་ལྟ་བ་ཡོད་ན་ཡང་དག་སྣང་གི་ནང་སྣང་བ་འཆར་ཐུབ་པ་དཀའ་མོ་ཞེ་དྲག་རེད། སངས་རྒྱས་དངོས་སུ་མཐོང་ཐུབ་པའི་ཡིད་ཆེས་ཀྱི་དད་པ་ཡོད་ན་ཡང་དངོས་སུ་མཐོང་བ་ཞེས་པའི་དུས་ག་དུས་ཡོང་གི་རེད། རང་ཉིད་འཕགས་ས་མངོན་དུ་གྱུར་ནས། འཁོར་གསུམ་འཁོར་བའི་མཐའ་ལས་ཡོངས་སུ་འདས་ཏེ་ས་10་པོ་གང་རུང་། འཕགས་པའི་གི་མཐའ་མ་འཕགས་པ་ས་དང་པོའི་གི་རྟོགས་པ་མཐོང་ལམ་གྱི་རྟོགས་པ་ཟག་པ་མེད་པའི་ཡེ་ཤེས་མཁྱེན་པ་དེ་རང་རྒྱུད་ལ་ག་དུས་ཐོབ་ན། སྐབས་དེ་དུས་རང་གི་རྩ་བའི་བླ་མ་སངས་རྒྱས་དངོས་དེ་ག་དུས་མིག་གིས་བལྟས་ན་དེ་སངས་རྒྱས་དངོས་ཡིན་པ་མཐོང་ཐུབ་ཀྱི་རེད། སེམས་ཀྱིས་བསམ་ན་སངས་རྒྱས་ཡིན་མིན་གྱི་ཐེ་ཚོམ་ཐམས་ཅད་དེ་དུས་བྲལ་ཚར་བ་རེད། བླ་མ་སངས་རྒྱས་ཡིན་མིན་གྱི་ཐེ་ཚོམ་ཐམས་ཅད་སྤངས་ཚར་བ་དང་རང་རྒྱུད་ཀྱི་མཐོང་སྤང་ཐམས་ཅད་ཟད་ཚར་བ་གཉིས་དུས་མཉམ་རེད། གང་ཟེར་ཐེ་ཚོམ་ཁོ་རང་མཐོང་སྤང་རེད་བ། མཐོང་སྤང་དེ་ལ་ཅིག་ལྟ་བ་ལྔ་དང་ལྟ་མིན་ལྔ་རྩ་བའི་ཉོན་མོངས་10་སྤོང་རྒྱུ་རེད། དེ་སོགས་ཐམས་ཅད་དེ་མོ་སྤངས་མ་ཚར་བ་དེ་སྲིད་དུ་ཐེ་ཚོམ་ཟད་ཐུབ་ཡོད་མ་རེད། ཐེ་ཚོམ་ཟད་མ་ཚར་བ་དེ་སྲིད་དུ་བླ་མ་ལ་སངས་རྒྱས་ཡིན་པའི་གི་ཡིན་མིན་གྱི་ཐེ་ཚོམ་ད་རུང་སྤོང་ཐུབ་ཀྱི་མ་རེད། འོ་དེ་རེད། མཐོང་སྤང་གི་ངོ་བོ་གྱུར་པའི་དོགས་པ་ཐེ་ཚོམ་ཐམས་ཅད་དེ་སྤངས་སོང་བ་དེའི་རྗེས་སུ་བླ་མ་སངས་རྒྱས་དངོས་མཐོང་གི་ཡིད་ཆེས་བརྟན་པོ་དེ་དུ་ངོ་མ་དེ་དུས་ཡོང་གི་ཡོད་པ་ཅིག་རེད། སངས་རྒྱས་དངོས་སུ་མཐོང་བའི་མོས་གུས་ཆེ་རུ་ཆེ་རུ་འགྲོ་གི་འདུག་ན་དེ་དངོས་སུ་མཐོང་བྱེད་གྱུར་པའི་རིག་པ་ཡེ་ཤེས་ཀྱི་མཐོང་ལམ་རྟོགས་པ་དེ་རང་རྒྱུད་ལ་ཉེ་རུ་ཉེ་རུ་འོང་བའི་རྟགས་རེད། འདི་གཅིག་པུ་གི་ཐོག་ནས་ས་དང་ག་ཚོད་རང་རྒྱུད་ལ་ཐོབ་བསྡད་ཡོད་པ། སངས་རྒྱས་ཐམས་ཅད་རྟེན་བླ་མ་ལ་བརྟེན་ནས། རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་རྒྱལ་བ་སྐུ་གསུམ་བསྟན་པ་ཡེ་ཤེས་སྔགས་དང་བཅས་པ་ཐམས་ཅད་ཀྱི་དེ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་རྟེན་བླ་མ་རྩ་བའི་བླ་མ་འདི་གི་སྐུ་གསུང་ཐུགས་ལ་བརྟེན་ནས་རང་གི་རྒྱུད་ལ་ག་ཚོད་འདྲ་པོ་དེ་སླེབས་ཚར་ཡོད་པའི་ག་ཚོད་འདྲ་པོ་དེ་ཡོད་ཚར་ཡོད་མེད་འབྱོར་ཚར་ཡོད་མེད་འོ་དེ་ཚོ་ཐམས་ཅད་ཚད་དེ་བླ་མ་སངས་རྒྱས་དངོས་མཐོང་གི་དད་པ་འདི་ཁོ་ན་ལ་བརྟག་དཔྱད་ཅིག་གཏོང་ན། དེ་ཁོ་ནའི་ཐོག་ནས་ཐམས་ཅད་ཤེས་རྒྱུ་ཡོད་པ་གོ་རྒྱུ་ཡོད་པ་ཅིག་དེ་འདྲའི་དོན་ཟབ་མོ་ཅིག་ཡིན་གསུང་དགའ་རྒྱུ་ཅིག་ཡོད། དེ་འདྲའི་ཅིག་རེད་མ་གཏོགས་ལས་སླ་བོ་ཅིག་མ་རེད། དེ་ལྟར་སྤང་བྱ་ཞིག་དེ་དད་པར་བྱ་བ་ཅིག་དགོས་གསུངས་རེད། དེ་ནས་བླ་མ་སངས་རྒྱས་དངོས་ཀྱི་ཡིན་ད་ཡང་མཛད་པ་སྤྱོད་ལམ་ནང་དུ་སྐབས་འགའ་ནས་ཅིག་སྲོག་གཅོད་དབུགས་ལེན་བྱེད་མཁན་གྱི་སྡིག་རྒན་གྱི་ལས་བྱེད་ལྡན་གྱི་དེ་འདྲའི་མང་པོ་ཡོད་རེད། སངས་རྒྱས་ཐམས་ཅད་སྐུ་དངོས་སུ་དེ་བཟོ་དང་སྐྱེ་བ་སྤྲུལ་སྐུ་གསུངས་དུས། དེ་ནས་སྐྱེ་བ་སྤྲུལ་སྐུ་སྣ་ཚོགས་སྤྲུལ་སྐུ་ཟེར་དེ་འདྲ་ཞིག་ནས་མར་སྐྱེ་བ་ལེན་ཡོང་དུས་སེམས་ཅན་གདུལ་བྱ་འདུལ་བར་བྱེད་པའི་ཆེད་དུ་ལ། སྲོག་གཅོད་དབུགས་ལེན་གྱི་ཤན་པ་གི་གཟུགས་སུ་སྤྲུལ་མཁན། སྨད་འཚོང་མ་གི་གཟུགས་སུ་སྤྲུལ། འགྲོ་བ་ཐོབ་པའི་སེམས་ཅན་ཐམས་ཅད་ནི་བཟང་པོས་འབྲེལ་ན་འདྲ། ངན་པས་འབྲེལ་ཀྱང་འདྲ། འབྲེལ་བ་ཐོབ་ཚད་ཐམས་ཅད་ནི་དག་པའི་ཞིང་དུ་དྲངས་འགྲོ་བ་འབའ་ཞིག་པ་ཅན་གྱི་ཡིན་དུས། དེ་འབྲེལ་སྟངས་དེ་ལ་བཟང་འབྲེལ་ངན་འབྲེལ་རྣམ་པ་གཉིས་ཡོད་པ་ཡིན་དུས། སྲོག་གཅོད་དབུགས་ལེན་སྒོ་ནས་ངན་འབྲེལ་བྱེད་ཀྱི་རེད། དེ་ནང་གི་སྨད་འཚོང་མ་ལྟ་བུའི་གཟུགས་སུ་སྤྲུལ་ནས་ཕོ་མོ་ཕན་ཚུན་འདོད་ཆགས་ཀྱི་རྒྱུ་རྐྱེན་བྱེད་པ་ལ་བརྟེན་ནས་འབྲེལ་བ་ཚིག་གི་ཡོད་རེད། ཚུལ་བཞིན་དུ་དད་པ་དག་སྣང་གི་ཡུལ་དུ་བྱས་ཏེ་དད་པ་དག་སྣང་གི་རྒྱུ་བྱས་ན་ཡང་བླ་མ་སངས་རྒྱས་དང་འབྲེལ་བ་ཚིག་གི་ཡོད་རེད། སངས་རྒྱས་ཐམས་ཅད་དེ་ཡིན་དུས་ཐབས་ཀྱི་མཛད་སྤྱོད་ལ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། གང་ལྟར་ཀྱང་བཟང་དང་ངན་གྱི་སྤྱོད་ལམ་ལྟ་བུ་རྣ་བར་འགྲོ་དང་མི་འགྲོ་བློ་ལ་བབ་དང་མི་བབ་སྣ་ཚོགས་ཀྱི་མཛད་པ་མཛད་ཀྱི་རེད་དེ། མཛད་ཚད་ཐམས་ཅད་དེ་མདོར་ན་བཟང་འབྲེལ་ངན་འབྲེལ་གྱི་འབྲེལ་བ་ཚིག་པའི་ཆེད་དུ་རེད། འབྲེལ་བ་མ་བསྒྲུབས་ན་བླ་མེད་སངས་རྒྱས་འདྲེན་ཐབས་རྩ་ནས་མེད་པ་ཅན་གྱི་རེད། འབྲེལ་བ་སྒྲུབ་པ་ཞེས་པ་ལ་སྒྲུབ་ཚུལ་གཅིག་དང་འབྲེལ་བ་བྱེད་ཚུལ་གཅིག་ལ་ངེས་པ་མེད་པ་ཅན་གྱི་ཡིན་དུས། སེམས་ཅན་འབྲེལ་བ་བྱ་སའི་གི་ཡུལ་དེ་ལ་ཁམས་སྣ་ཚོགས་དབང་པོ་སྣ་ཚོགས་བསམ་པ་སྣ་ཚོགས་ཡིན་དུས། དེ་དང་དེ་དང་བསྟུན་ནས་ཡང་དེ་འབྲེལ་བ་སྒྲུབ་དགོས་ཀྱི་ཡོད་རེད། འབྲེལ་བ་གྱུར་པར་རྒྱུ་མཚན་དེ་ལ་བརྟེན་ནས་དེ་འབྲེལ་ཚད་ཐམས་ཅད་དེ་ནི། འབྲེལ་ཚད་དོན་ལྡན་ཟེར་བ་ནང་གི་དོན་དུ་ལྡན་པ་ནི་མཆོག་ཐུན་མོང་གི་དངོས་གྲུབ་ལ་དེ་འདྲའི་ཡར་སྦྱོར་རྒྱུ་ལ་སོགས་པ་དེ་འདྲའི་གི་དགོངས་པ་བཞེས་པའི་སྒོ་དེ་ག་ནས། ད་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་གསུངས་པ་དང་ཅི་མཛད་ཆོས་སུ་མཐོང་བའི་མོས་གུས་ཟེར་བ་དེ་འདྲའི་གི་ཤེས་རབ་དང་ཐོས་པར་བྱ་བ་ཅན་གྱི་དགོས་ཀྱི་རེད་གསུངས་ར། བླ་མས་ཇི་ལྟར་གསུངས་པའི་གི་གདམས་ངག་མན་ངག་ཐམས་ཅད་རང་གི་སེམས་རྒྱུད་ལ་འཛིན་ཐུབ་པ་ཅན་གྱི་དགོས་ཀྱི་རེད་གསུངས་ར། ཐོས་པར་བྱ་བ་དང་། སྡུག་བསྔལ་བ་དང་འགན་མེད་པ་ལ་བརྩེ་བའི་གི་སྙིང་རྗེ་དང་ལྡན་པ་མར་གྱུར་སེམས་ཅན་ཐམས་ཅད་གསུངས་ཏེ། ད་མདོ་དང་བཅས་སངས་རྒྱས་ཀྱི་འབྲས་བུ་ཐམས་ཅད་གང་ལས་བྱུང་བ་རེད་ཟེར་ན། རྒྱུ་ཡོད་ན་དེ་བྱུང་ཞིང་མེད་ན་ཐབས་ཆོག་པའི་གི་རྒྱུ་ས་བོན་མ་ནོར་བ་དེ་རྣམ་དག་བྱང་ཆུབ་སེམས་ལས་བྱུང་དགོས་པ་ཅན་གྱི་རེད། རྣམ་དག་བྱང་ཆུབ་སེམས་ཁོ་རང་ག་ནས་བྱུང་རྒྱུ་རེད་ཟེར་ན། ཚད་མེད་པའི་སྙིང་རྗེ་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད། རང་གི་རྒྱུ་ཐུན་མོང་མིན་པ། སྙིང་རྗེ་ཁོ་རང་ག་ནས་བྱུང་བ་རེད་ཟེར་ན་ནི། སེམས་ཅན་ཐམས་ཅད་མར་ཤེས་པ་དེ་ཡི་དྲིན་དྲན་པ་དེ་ལ་དྲིན་གཟོ་འདོད་དེ། མདོར་ན་མ་དང་བུ་ཡི་འདུ་ཤེས་ཟེར་འདོད་ཀྱི་ཅིང་མཐའ་ཡས་པའི་སེམས་ཅན་མ་ལུས་པ་ཐམས་ཅད་རང་གི་མར་ཡིན་པ་ཐག་ཆོད་པ་ཅིག་ཐག་ཆོད་པ་ཅིག་དང་། རང་ཉིད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ནི་བུར་ཡིན་པ་ཐག་ཆོད་པ་ཅིག་མ་དང་བུ་ཡི་འདུ་ཤེས་ཡོད་པ་དེ་ལ་བརྟེན་ནས་དེ་ནི་སྙིང་རྗེ་སྐྱེ་དགོས་ཀྱི་རེད། སྙིང་རྗེ་དེ་ལྟ་བུ་ཅིག་ནི་མ་དང་བུ་ཡི་འདུ་ཤེས་དེ་སེམས་ཅན་ཀུན་ལ་འབྲེལ་བ་དེ་མ་བྱུང་ཚར་ནས་དེ་ཡིན་པ་དེ་མ་ཤེས་ཕྱིན་ཆད་ལ་སྙིང་རྗེ་སྐྱེ་ཐབས་ཡོད་མ་རེད། སྙིང་རྗེ་སྐྱེ་ཐབས་མི་འདུག་ན་བྱང་སེམས་སྐྱེ་ཐབས་ཡོད་མ་རེད། བྱང་ཆུབ་ཀྱི་སེམས་མ་བྱུང་ན་སངས་རྒྱས་འབྲས་བུ་ཐོབ་ཐབས་རྩ་ནས་མེད་པ་ཡིན་དུས་ཡིད་པའི་སྙིང་རྗེ་ཆེ་བ་ཅིག་དགོས་རེད་གསུངས་རེད། བླ་མས་བཀའ་སྩལ་པའི་གི་གདམས་པ་དང་དམ་ཚིག་ལ་སོགས་པ་ག་རེ་གནང་བྱུང་བ། གདམས་པ་གནང་བྱུང་འདྲ། བསླབ་པ་བྱིན་བྱུང་འདྲ། དེ་ག་རེ་བྱུང་ན་ཡང་དེ་ནི་གནས་ལ་གུས་པ་དང་གསུངས་ཏེ། གུས་པ་དང་། དགའ་བ་དང་དགའ་ཞིང་སྤྲོ་བའི་སྒོ་ནས་དེ་ཉམས་སུ་ལེན་ནུས་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། རང་གི་ལུས་དང་ངག་དང་ཡིད་གསུམ་གྱི་ཞི་ཞིང་དུལ་བ་ཅན་གྱི་དགོས། དམ་པའི་ཆོས་དང་མཐུན་པ་ཅིག་ལུས་ཀྱི་སྤྱོད་ལམ་ཐམས་ཅད་ཆོས་དང་མཐུན་ཚར་སོང་ན་ལུས་ཀྱི་ཆོས་སྒྲུབ་པ་ཚར་རེད། ངག་སེམས་དེ་ལས་ངག་གི་སྒོ་ནས་གང་སྨྲ་ཚད་ཐམས་ཅད་ཆོས་དང་མཐུན་གྱི་འདུག་ན་ཁྱོད་ཀྱི་ངག་དེ་ཆོས་ཉམས་ལེན་བྱས་ཚར་རེད། སེམས་དེ་ཆོས་དང་མཐུན་པ་ཅན་གྱི་འགྲོ་གི་འདུག་ན་སེམས་ཀྱི་ཉམས་ལེན་བྱས་ཚར་རེད། དམ་པའི་ཆོས་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ཚང་མས་ཟེར་གྱི་རེད། དེ་ཉམས་སུ་ལེན་སྟངས་ག་རེ་ཡིན། ཉམས་ལེན་ཟེར་བའི་དོན་དག་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། དེ་ཉམས་ལེན་བྱེད་ཟེར་དུས་ཙུག་གེ་ཅིག་ག་རེ་ཟེར། གཏོར་མ་བཤམས་བཤམས་ཞིག་དང་ལྷ་སྐུ་བཤམས་བཤམས་ཞིག་བསྡད་དགོས་ཀྱི་ཡིན་སྣང་ཞིག་དེ་འདྲ་ཅིག་མ་རེད། ལུས་ངག་ཡིད་གསུམ་པོ་དེ་དམ་པའི་ཆོས་ལ་གོམས་པ་ཞིག་ལྡན་མཁན་དེ་གོམས་འདྲིས་ཤིག་འདུག་ཅིག་དེ་ལ་དམ་ཆོས་ཉམས་ལེན་ཟེར་དེ་རེད། ལུས་ཀྱི་ཆོས་ལ་གོམས་འདྲིས་བྱེད་ཀྱི་འདུག་ན་ལུས་ཀྱི་ཉམས་ལེན་རེད། ངག་གི་ཆོས་ལ་གོམས་འདྲིས་བྱེད་ཀྱི་འདུག་ན་ངག་གི་ཉམས་ལེན་རེད། སེམས་ཀྱི་ཆོས་དང་གོམས་འདྲིས་བྱས་ནས་བསྲེ་སྦྱོར་བྱེད་ཀྱི་འདུག་ན། ཆོས་སེམས་ཐོག་ལ་གཏོང་། སེམས་ཆོས་ཐོག་ཏུ་ལེན། སེམས་དང་ཆོས་གཉིས་པོ་དེ་སྤྲེལ་སྤྲེལ་བྱས་ཏེ་བསྲེ་སྦྱོར་བྱེད་ཀྱི་འདུག་ན། དེ་གོམས་འདྲིས་བྱེད་ཀྱི་འདུག་ན་སེམས་ཀྱི་ཉམས་ལེན་རེད། དེ་གསུམ་པོ་དེ་ལུས་ངག་ཡིད་གསུམ་པོ་དེ་ཆོས་ཀྱི་ཐོག་ལ་གོམས་འདྲིས་བྱེད་ཀྱི་མི་འདུག་ན། ཁྱོད་ཆོས་པ་ཅི་ལྟ་མི་དགོས་ཅི་ཡིན་ཟེར་ནས་ཡ་གི་ལྷ་སྐུ་ནང་གི་ཤོག་ནས་མི་ལོ་བརྒྱ་བསྡད་བསྡད་ན་ཁྱོད་ཆོས་པ་མ་རེད། ཆོས་ཉམས་ལེན་པ་མ་རེད། ཉམས་ལེན་བྱེད་ཟེར་བ་དེ་མ་གཏོགས་གཞན་ལ་གང་ཡང་ཡོད་མ་རེད། འོ་དེ་ལྟ་བུ་ཕྱིན་གྱི་རེད་གསུངས་རེད། དེ་ཡིན་དུས་ལུས་ངག་ཡིད་གསུམ་དེ་ཞི་ཞིང་དུལ་བ་ཟེར་དུས་ཆོས་དང་འདྲེས་ཚར་བའི་སྐད་ཆ། ལུས་ཆོས་དང་འདྲེས་པ། སེམས་ཆོས་དང་འདྲེས་པ། ངག་ཆོས་དང་འདྲེས་པ་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། དེ་ན་བླ་མ་དང་ནི་མཆེད་གྲོགས་ཀྱི་ནི་མཛད་སྤྱོད་གང་ཡང་བློར་ཤོང་བ་དང་གསུངས་ཏེ། བླ་མའི་གི་མཛད་སྤྱོད་དེ་རེད། སྡིག་རྒྱུན་ངན་པ་ཞིག་འགྲོ་འདུག་གི་འདུག་ན་འདྲ། འོ་ཡ་ད་སྨད་འཚོང་པ་ཐམས་ཅད་རུབ་ནས་འོ་ཡ་ཞི་བོ་ཞིག་རྒྱུག་འདུག་གི་ཡོད་ན་ཡང་། དེ་དང་འབྲེལ་ས་གྱུར་པའི་ཡུལ་དེ་བསོད་བདེ་རེད། བསོད་ནམས་རེད། འབྲེལ་བ་གྱུར་པའི་སེམས་ཅན་ཐམས་ཅད་འདྲེན་པའི་ཆེད་དུ་ལ་བླ་མས་དེ་ནི་མཛད་སྤྱོད་འདི་ལྟ་བུ་ཞིག་ཡིན། ཡང་འདྲེན་པའི་གི་ཚུལ་དེ་ལ་འདྲེན་བྱ་གྱུར་པའི་ཡུལ་གྱི་དེ་ལ་ཁ་དབང་བསམ་པ་མཐའ་ཡས་སྣ་ཚོགས་པ་མཐའ་ཡས་པ་ཅན་གྱི་ཡིན་དུས། མཛད་སྤྱོད་འདི་ལྟ་བུ་ཅིག་མཛད་ཤེས་ཀྱི་འདུག་འདི་ལྟ་བུ་ཅིག་ནུས་ཀྱི་འདུག་དེ་བ་བླ་མའི་ཁྱད་ཆོས་ངོ་མ་རེད་བསམ་པ་ལྟ་བུ་ཅིག་སྒོ་ནས། དེ་ནི་བློ་ལ་ཤོང་བ་སོགས་ཅི་མཛད་ལེགས་པར་མཐོང་བའི། ཅི་མཛད་ཚད་ཐམས་ཅད་ལེགས་པར་མཐོང་ཐུབ་པ། ཆོས་སུ་མཐོང་ཐུབ་པ་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། བློ་ཁོག་ཡངས་པ་ཅན་གྱི། དེ་ནས་ཅི་ཡོད་བླ་མའི་ཕྱོགས་སུ་གཏོང་བས་ན་གཏོང་ཕོད་ཆེ་བ་སོགས་དུ་རང་གི་ལུས་དང་ངག་ལ་སོགས་པ་དང་བསགས་པའི་རྒྱུ་ནོར་དུ་ཡོད་པའི་གི་གྲོགས་གྲོང་རྩ་ལ་སོགས་པ་གང་ཡོད་ན་རང་ལ་དབང་བའི་གི་ཅི། གཟུགས་ཅན་མི་ཡིན་ཀྱང་འདྲ། གཟུགས་མེད་ཀྱི་ག་རེ་ཟེར་གི་རེད། སྲོག་ཆགས་ཕོ་མོ་ག་རེ་ཡིན་ན་བུ་ཚ་བུ་མོ་ཚུན་ཆད་ནས་བཟུང་དེ་ལ་བླ་མའི་ཕྱོགས་སུ་ཅི་གསུངས་ན་ཡང་བླ་མ་ལ་ཅི་དགོས་ན་ཡང་ཡོད་ཚད་ཐམས་ཅད་བླ་མའི་ཕྱོགས་སུ་གཏོང་ཕོད་ཆེ་བ་ཅན་གྱི་འོ་དེ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། ཡིད་ཆེས་ཤེས་ཀྱི་དད་པའི་སྟོབས་ཀྱིས་གཏོང་ཕོད་ཆེ་བ། བློ་སྣ་དག་པའི་གི་ཤེས། བློ་སྣ་མ་དག་པའི་གི་ཤེས། ཤེས་རྟོགས་མི་མང་བས་དག་སྣང་དང་ལྡན་པ་གསུངས་ཏེ། ད་སྣང་ཚད་ཐམས་ཅད་ཡང་འཁྲུལ་སྣང་གི་སྡོམ་པ་ཅན་གྱི་རེད་མ་གཏོགས་གྱུར་པའི་དེ་ལ་ཡིད་ཆེས་རྒྱུ་དང་བདེན་པར་གྲུབ་པ་དང་ངོ་མར་གྲུབ་པ་ནི་ཡུལ་ལ་གང་ཡང་མེད་པར་རྟོགས་པ་སྤྱི་བདེན་མེད་རྟོགས་པའི་ལྟ་བ་གི་རྒྱུད་ཡོངས་སུ་སྦྱངས་ནས། དེ་གི་རྩ་དང་རྩ་ལས་ཤར་དགོས་པའི་གི་བླ་མའི་མཛད་སྤྱོད་ལ་སོགས་པ་ཐམས་ཅད་དག་སྣང་སྦྱོང་ཐུབ་པ་ཅན་གྱི། ཕྱོགས་རིས་ལ་ཆོས་ལུགས་ལ་ཡང་དག་སྣང་། མི་ཕོ་མོ་གི་མཛད་སྤྱོད་ལ་ཡང་དག་སྣང་། བཟང་ངན་གཉིས་ལ་ཡང་དག་སྣང་། དབྱེ་འབྱེད་ཤུགས་ཆེན་པོ་མེད་པ་ཅན་གྱི། རེ་དོགས་གཉིས་ལ་ཡང་དག་སྣང་ཟེར། དག་པའི་སྣང་བ་ཟེར་མཁན་དེ་ལ་ད་ཅི་སྟོང་ཉིད་ཆེན་པོ་སངས་རྒྱས་པ་དེས་ཟིན་པ་ཅན་གྱི། མདོར་ན་གང་ལ་ཡང་བདེན་མེད་རྟོགས་པའི་རྒྱུ་མཚན་གྱིས་ཞེན་པ་ཆུང་བ་ཅིག་དགོས་ཀྱི་ཡོད་རེད། ཞེན་འཛིན་ཆུང་སོང་བ་ཅན་གྱི། བདེན་འཛིན་གཉིས་འཛིན་ཞེན་འཛིན་ལ་སོགས་པའི་ཞེན་པའི་ཞེན་སྣང་དེ་ལ་བདེན་སྣང་ཤར་རྒྱུ་དང་ཡིད་སྣང་ཤར་རྒྱུ་ཅན་གྱི་ཞེན་འཛིན་དེ་ག་ཚོད་དང་ག་ཚོད་ཁ་བྲི་རུ་དང་བྲི་རུ་ཉུང་རུ་སོང་བ་དེ་ཙམ་གྱིས་ཡུལ་ལ་དག་སྣང་ཟེར་བ་ཅིག་དང་སྟོང་ཉིད་ཟེར་བ་དེ་ཉེ་རིང་ཆགས་སྡང་གཉིས་སུ་མ་ལྷད་པ་དེ་ཕྱོགས་གཉིས་སུ་མ་ལྷུང་བའི་གི་སྣང་བ་དེ་དེ་ནི་དག་སྣང་རྒྱ་ཡན་དུ་སྣང་བ་དེ་ཡ་རྒྱ་འགྱངས་དུ་བྱུང་ཐུབ་པ་ཅིག་དང་མངོན་དུ་གྱུར་ཐུབ་པ་ཅིག་དེ་ཡོངས་སུ་འཆར་ཐུབ་པ་དང་རང་གིས་ཤེས་ཐུབ་པ་ཅན་གྱི་དེ་འདྲའི་བྱུང་གི་ཡོད་རེད། དེ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། དེ་ཉེས་སྤྱོད་མི་དགེ་བའི་གི་ལས་བྱས་ན་དམ་པའི་གི་ཐུགས་ཀྱིས་ཁྲེལ་ཡོང་སྙམ་དུ་ཁྲེལ་ཡོད་དང་ལྡན་པ་དེ་ལྟ་བུའི་གི་སྒོ་ནས་བླ་མ་བསྟེན་དགོས་ཏེ་གསུངས་འདུག་དེ་ནི་ཉེས་པར་སྤྱོད་པ་ད་དེ་རིང་སྲོག་དེ་བཅད་དགོས་ཐུག་རྐུ་མ་རྐུ་དགོས་ཐུག་རྫུན་དེ་བཤད་དགོས་ཐུག་ན་ཡང་། ཞེ་རན་པའི་གི་ཁ་ཐ་ན་ཨ་མི་ཉན་མ་གཏོགས་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱིས་མི་གཟིགས་ས་ནས་ངས་ཞུ་ས་མི་རོ། དེ་རྣམས་ཐམས་ཅད་ཐུགས་ཁྲེལ་འོང་། ཐུགས་ཁྲེལ་བ་དེ་ལ་བརྟེན་ནས་ང་ལ་ཤར་དུ་ཤོག་མ་སངས་རྒྱས་ཐམས་ཅད་མ་གཏོགས་སུ་ཡང་མེད། ཚུར་ལ་ཕན་མཁན་སངས་རྒྱས་དང་དགེ། རང་ལ་དགོས་པའི་འཁོར་གསུམ་འཁོར་བའི་མཐའ་དཔེ་ཡོངས་སུ་བཤད་དེ་འཁོར་གསུམ་འཁོར་བའི་མཐའ་སངས་རྒྱས་ཀྱི་སར་ཡོངས་སུ་སྒྲོལ་བར་བྱེད་པ་ལ་ཕན་ཐོགས་མཁན་དུ་གྲོགས་བྱེད་མཁན་བླ་མ་དགེ་བའི་བཤེས་གཉེན་དང་ས་བཅུ་ལ་གནས་པའི་འཕགས་པའི་དགེ་འདུན་པ་རྣམས་དང་སངས་རྒྱས་ཐམས་ཅད་མ་གཏོགས་ང་ལ་མེད། ཁོང་རྣམ་པ་ནི་ཐུགས་ཡིད་ཁྲེལ་ཤོར་བ་ཡིན་ན་ང་ལ་དེ་གཞན་སུས་བཤགས་ཀྱི་རེད། ང་ལ་བཤགས་དོགས་རེ་ས་གཞན་སུ་ཡོད་བསམ་པ་ལྟ་བུ་ཁྲེལ་ལོང་བ་ཅན་གྱི་དང་། རང་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་རང་གིས་ཚུར་བསྒྲུབས་པ་ལ་བརྟེན་ནས་མ་འོངས་ངན་སོང་སོང་ནས་ནི་མཐོང་དགོས་ཤིང་ལྷུང་འགྲོ་རྒྱུ་མ་གཏོགས་ལ་འགྲོ་འདོད་སྲིད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་པའི་དུས་མི་ཡོང་བའི་དེ་སོགས་ཐམས་ཅད་དགེ་སྡིག་གི་གནས་ཐམས་ཅད་ཡོངས་སུ་དྲན་ཤེས་དྲན་པ་དང་ཤེས་བཞིན་གྱིས་ཟིན་པ་ཅན་གྱི་འོ་དེ་འདྲའི་ཅན་གྱི་དགོས་ཀྱི་རེད་གསུངས། ཁྲེལ་ཡོད་དང་ལྡན་པ་དེ་ལྟ་བུའི་སྒོ་ནས་དེ་བླ་མ་ལ་ཅིག་ཉེ་རིང་མེད་པ་གཡོ་ཟོལ་མེད་པ་ངོ་ལྐོག་མེད་པ། ཐུགས་རྗེ་ཕྱག་ལ་ཉེ་རིང་མེད་པ་ནང་གི་ཅིག་ནས་རང་གི་སེམས་ལ་ཡང་མདུན་ནས་ཡིན་མདོག་རྒྱབ་ནས་བཤད་སྐུ་འོ་དེ་ལྟ་བུ་གཉིས་སུ་མ་སོང་བའི་ཐོག་གི་སྒོ་ནས་དེ་ནས་བླ་མ་བསྟེན་དགོས་ཀྱི་བསྟེན་ཚུལ་དེ་འདྲ་ཞིག་དགོས་ཀྱི་རེད་གསུངས་རེད། དེ་ཡིན་ཚུལ་དེའང་ཡོན་ཏན་མཛོད་ཀྱི་གནས་སྐབས་ནས་དད་དང་ཤེས་རབ། བླ་མ་ཚུལ་བཞིན་དུ་བསྟེན་མཁན་གྱི་སློབ་མ་ཚད་ལྡན་ཅིག་ཡིན་ན་དེ་ལྟ་བུ་ཅིག་བླ་མ་ལ་དད་པར་བྱེད་པ་ཤེས་རབ་ཐོས་པ་དང་ལྡན་པ། ཐོས་པ་རྒྱ་ཆེ་བ་སྙིང་རྗེ་ཆེན་པོ་ཅིག་ཡིན་པ་སྡོམ་དང་དམ་ཚིག་ལ་གུས་བཀུར་སྒོ་ནས་རང་གི་སྡོམ་པ་དམ་ཚིག་ཐམས་ཅད་སྲུང་ནུས་པ་ལེན་ནུས་པ་ཙམ་དུ་མ་ཡིན་པ་ལེན་ཚར་བའི་གི་སྡོམ་པ་ཐོག་ལ་མ་ཉམས་པ་སྲུང་བ་ནང་གི་སྡོམ་དམ་ཚིག་སྲུང་ནུས་པ་ཅན་གྱི། རང་གི་སྒོ་གསུམ་ཆོས་དང་འབྲེལ་ཟིན་པའི་རྒྱུ་མཚན་གྱིས་ཡོངས་སུ་ཞི་ཞིང་དུལ་བ་ཅན་གྱི། ཁོ་བོ་ཡོངས་ཀྱི་གཏོང་ཕོད་ཆེ་བ་སོགས་འདི་ཚོ་བླ་མའི་མཛད་སྤྱོད་ལ་སོགས་པ་རྣ་བར་འགྲོ་དང་མི་འགྲོ་ལ་སོགས་པ་གང་ཡང་མེད་པར་བྱས་ཚད་ཐམས་ཅད་ཆོས་སུ་མཐོང་བའི་རྒྱུ་མཚན་གྱིས་རང་གི་ཁོག་ཡངས་པ་ཅན་གྱི། རང་གི་ལུས་ངག་ཡིད་གསུམ་གྱི་སྒྲུབ་དགོས་པའི་གི་རྒྱུ་རྫས་དཔལ་འབྱོར་བསགས་པའི་རྒྱུ་ནོར་ལ་སོགས་པའི་ཡོད་པའི་བུ་ཚ་བུ་མོ་སོགས་ཚུན་ཆད་ནས་བཟུང་དེ་ལ་བླ་མའི་ཕྱོགས་སུ་གཏོང་དགོས་ན་གཏོང་སྣང་ཡོད་པ་ཅན་གྱི། རང་གི་ལུས་ངག་ཡིད་གསུམ་མི་དགེ་བའི་གི་ལས་བྱ་བ་དང་ངོ་ལྐོག་གང་ནས་ཀྱང་ ག་དུས་ལས་མི་དགེ་བ་བྱ་བ་དང་དྲན་པ་ཚོ་དེ་འདྲའི་བྱུང་བ་དང་ལམ་སང་གཅིག་ལས་རྒྱུ་འབྲས་ཀྱི་ཕན་གནོད་གཉིས་ཀྱི་དོན་དྲན་པ་བླང་དོར་གཉིས་ཀྱི་དོན་དྲན་ཐུབ་ཀྱི་དྲན་ཤེས་བཞིན་དུ་ལྡན་པ་ཅན་གྱི་དྲན་བཞིན་དུ་ལ་ཡང་སྡིག་པ་བྱས་པ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས། ཁོ་ཡོང་ལ་དེ་ནི་ཁྲེལ་ཡོད་དུ་ལྡན་པ་དེ་འདྲ་ཅན་གྱི་དགོས་གསུངས་ནས་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་འདུག་གསུངས་ཞེས་གསུངས། དེ་བཞིན་དུ་དུས་དང་གནས་སྐབས་ཐམས་ཅད་དུ་བྱ་བ་དང་སྤྱོད་པ་ཐམས་ཅད་བླ་མའི་གི་ཐུགས་སུ་བཏང་ནས་སྒྲུབ་ཅིང་གསུངས་ཏེ། རང་གི་བྱ་སྤྱོད་ཐམས་ཅད་ད་བླ་མའི་གི་ཐུགས་སུ་སྒྲུབ་གསུངས་ཏེ། བླ་མ་ཚད་ལྡན་གྱི་ད་སློབ་མ་ཚད་ལྡན་ཟིན་པའི་གི་རྟགས་འདྲ་པོ་དང་། བླ་མས་སློབ་མ་སྨིན་པའི་གི་ཚད། བླ་མས་སློབ་མ་ཟིན་པའི་གི་ཚད་འདྲ་པོ་ག་རེ་དགོས་རེད་ཟེར་ན། སློབ་མ་ཁོ་རང་གི་ལུས་ཀྱི་སྤྱོད་སྟངས་ཡིན་ན་བླ་མ་འདྲ་པོ་འདྲ་པོ་ཅན་གྱི་སྤྱོད་པ་ཐམས་ཅད་ཡོང་ཐུབ་པ་ཅན་གྱི། ངག་གི་སྨྲ་སྟངས་སེམས་ཀྱི་ཀུན་སློང་ཁུར་སྟངས་ལ་སོགས་པ་བཟུང་སྟེ་བླ་མའི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ག་འདྲ་ཡོད་པ་དེ་ནང་བཞིན་ཅན་གྱི་བྱུང་ཐུབ་ན། ག་དུས་བྱུང་ན་དེ་དུས་བླ་མས་སློབ་མ་ཟིན་ཚར་བའི་རྟགས་འདྲ་པོ་དེ་འདྲ་རེད་གསུངས། ད་ཚ་ས་བརྐོས་པོ་ནང་ནས་བསྟན་པ་ལྟ་བུ་ཅིག་དགོས་གསུངས་པ་རེད། དེ་ནི་ཚ་ས་བརྐོས་པོ་ནང་ནས་བསྟན་ཟེར་དུས་བརྐོས་པོ་ཁོ་རང་ལ་རི་མོ་ག་རེ་ཡོད་པ་དེ་ཆད་ལྷག་མེད་པ་དེ་ནི་ཚ་ས་ལ་དོད་འོང་རྒྱུ་ཅིག་དཔེ་དེ་ནང་གི་བླ་མའི་སྐུ་གསུང་ཐུགས་ལ་ཡོན་ཏན་ཅི་ཡོད་པ་ཐམས་ཅད་དུ་སློབ་མའི་སྐུ་གསུང་ཐུགས་གསུམ་དབང་ལུས་ངག་ཡིད་གསུམ་ལ་དེ་འབྱར་ཐུབ་པ་དང་དོད་ཐུབ་པ་འོ་དེ་ལྟ་བུ་ཅན་གྱི་སྒོ་ནས་དགོས་ཀྱི་ཡོད་པ་ཡིན་དུས་ནས། དེ་བླ་མའི་གདམས་ངག་ལ་སྤྱོད་སྟངས་དང་བསླབ་སྟངས་འདྲ་པོ་དེ་བླ་མས་ག་འདྲའི་ཅི་མཛད་ལུས་ངག་ཡིད་གསུམ་གྱི་དང་པོ་མཛད་སྤྱོད་གང་ཡིན་པ་ཤེས་པ་ཞིག་ཤེས་ཚར་དུས་དེ་དང་ལྷག་གང་ནུས་ཤིག་ནས་དེ་དང་བསྟུན་ནས་སྒྲུབ་དགོས་ཀྱི་རེད་གསུངས་རེད། ཐུགས་དང་འགལ་བའི་ལས་མི་འབྱུང་བ་ནི་གསུང་ལ་མཁས་པ་དང་གསུངས་ཏེ། ཐུགས་དང་འགལ་བ་དང་བླ་མའི་མཛད་སྤྱོད་དང་མ་ཡིན་པའི་གི་བྱ་བ་ཐམས་ཅད་རང་གི་དོན་དུ་རྩ་ནས་མི་ལེན་པ། དབང་མེད་དུ་ལེན་ཤོར་ན་ཡང་ལམ་སང་དུག་བཞིན་དུ་དེ་ནི་སྤོང་ཐུབ་པ་ཅིག་དེ་འདྲ་དགོས་ཀྱི་རེད་གསུངས་རེད། དཀའ་སྤྱད་དྲག་པོས་ཚར་བཅད་ཀྱང་ཁྲོ་བ་དང་འཁོན་འཛིན་མེད་པ་རྟ་མཆོག་ལྟ་བུ་གསུངས་ཏེ། ག་རེ་བླ་མ་དགོངས་པ་ཚང་བའི་བླ་མའི་ཐུགས་ལ་ཁྲོ་བ་ཡོད། ཁྲོ་བ་ཡོད་ཀྱང་འཛིན་པ་མེད་དེ། ཐུགས་ཁྲོ་བ་ཐམས་ཅད་དེ་ནི་གདུལ་བྱ་རང་རང་སོ་སོ་གི་དོན་དུ་བླ་མ་ཐུགས་ཁྲོ་འདུག་གི་ཡོད་རེད་མ་གཏོགས། བླ་མ་ཁོ་རང་ལ་འགྲིག་མ་བྱུང་། བླ་མ་ཁོ་རང་ལ་གྱོང་རག་གི་འདུག་ཟེར་གྱི་ནི། ཁོ་གི་ཁེ་བཟང་གི་ཆེད་དུ་ལ། ཁོ་གི་ཕན་པ་སྒྲུབ་པ་ཆེད་དུ། ཁོ་རང་དགེ་དོན་གྱི་ཆེད་དུ་ལ་བླ་མའི་ཐུགས་ཁྲོ་བ་ཅིག་མེད་པ་རེད། དེ་འདྲའི་ཁྲོ་མཁན་འདུག་ན་བླ་མ་ཚད་ལྡན་ཡང་མ་རེད། གཞན་དོན་དུ་འགྱུར་ན་ཁྲོ་ན་ཡང་འགྲིག་གི་རེད། བླ་མ་འོ་ཁྲོ་གི་རེད། སངས་རྒྱས་ཐམས་ཅད་ཁྲོ་ནས་ཁ་ནས་མེ་འབར། བདེ་མཆོག་ལ་སོགས་པ་སྐུ་མེ་ཕུང་གི་ཀློང་ན་ཡོངས་སུ་བཞུགས་ཏེ་ཁ་གདངས་མིག་བགྲད་མཚོན་ཆ་ལྔ་ལ་སོགས་པ་དེ་དག་ཐམས་ཅད་སྣང་འདུག་གི་ཆེད་ཐམས་ཅད་གདུལ་བྱ་འགྲོ་བ་ཐམས་ཅད་ཀྱི་ཕན་པའི་ཆེད་དུ་རེད། ཕན་པ་སྤྱོད་པའི་གི་ལས་དེ་འཕྲིན་ལས་དེ་མཛད་རྒྱུ་འདུག་ན། མཛད་སྤྱོད་ཞི་བའི་མཛད་ཆོག་གི་རེད། དྲག་པོའི་མཛད་ཆོག་གི་རེད། དབང་དང་དེ་ནས་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤག་དེ་བླ་མས་མཛད་དགོས་ཀྱི་རེད་གསུངས་རེད། དེ་ལྟ་བུའི་མཛད་པ་བྱས་པ་བྱུང་ན་ཡང་། འོ་ད་བླ་མས་ང་དེ་རིང་བརྡུངས་སོང་། བཀའ་བཀྱོན་གནང་སོང་། ད་ནས་བཟུང་སྟེ་བླ་མ་སྤངས་ཏེ་འགྲོ་གི་ཡིན་བྱེད་ཀྱི་མེད་ཟེར་ལྟ་བུ་འཁོན་འཛིན་བྱེད་རྒྱུ་དང་། འཁོན་འཛིན་བྱས་པ་མ་ཟད་པར་དུ་བླ་མ་དགྲ་བལྟས་ནས་དེ་ནས་བླ་མ་ལ་དགྲ་ལན་བྱས་ནས་ཁོས་ང་ལ་བརྡུངས་ན་རྡུང་ལན་དེ་སྤྲད་དགོས་བསམ་པ་ལྟ་བུ། ཚིག་ངན་དེ་སྨྲ་ན་སྨྲ་ལན་རྒྱབ་དགོས་བསམ་པ་ལྟ་བུ་དེ་འདྲ་བྱེད་འདུག་རྒྱུ་ཐམས་ཅད་ནི་ད་དམ་ཉམས་ངོ་མ་ཡིན་ཏེ། བླ་མ་མཚན་ཉིད་དུ་ལྡན་ན་ཡང་སློབ་མ་མཚན་ཉིད་དུ་མི་ལྡན་ཚར་བ་ཅན་གྱི་ཡིན་ཏེ། དེ་ལྟར་མ་ཡིན་པ་དེ་དཀའ་སྤྱད་ཁོང་ཁྲོ་སོགས་ཅི་ལྟར་བྱུང་ཀྱང་ང་ལ་ཕན་པའི་ཆེད་དུ་ཡིན། ངའི་ཆེད་དུ་ང་ཕན་པ་སྒྲུབ་པའི་ཆེད་དུ་བླ་མས་དེ་རིང་ཐུགས་ཁྲོ་བ་མཛད་པ་དང་དྲག་པོའི་འཕྲིན་ལས་ཡིན་བསམ་པ་ཅིག་ཤེས་པ། དཔེར་ན། རྟ་མཆོག་ལྟ་བུ་དགོས་གསུངས་རེད། རྟ་མཆོག་ཟེར་མཁན་གྱི་རྒྱ་ལ་བཟང་པོ་བཀལ་ན་ཁོས་ཁུར་འགྲོ་གི་རེད། ངན་པ་བཀལ་ན་ཁུར་འགྲོ། རྟ་མཆོག་གི་རྒྱ་ལ་ག་རེ་བཀལ་ན་ཡང་ངས་བཟང་པོ་ཡིན་པས་ཁུར་གི་ཡིན། ངན་པ་ཡིན་པས་ཁུར་གི་མེད་ཟེར་གདམ་ཁ་ཡོད་མ་རེད། དཔེ་དེ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས། བླ་མས་དེ་རིང་ཞི་བ་ལྟ་བུ་གི་ཐུགས་དུ་ཞི་བ་མཛད་ན་ཡང་དགའ་རྒྱུ་ཅན་དང་ཁྲོ་བོ་མཛད་ན་ཡང་སྡུག་རྒྱུ་མེད་པ་ཅན་གྱི་བཟོད་བསྲན་རྟ་མཆོག་ལྟ་བུ་དགོས་གསུངས་རེད། བླ་མའི་གི་མངག་གཞུག་སོགས་ཀྱི་འདི་ཆེད་དུ་ནི་འགྲོ་འོང་གི་ནི་གནས་ལ་ཤི་བ་མེད་པར་གྲུ་ལྟ་བུ་ཅན་གྱི་དགོས་སོ། བླ་མ་གི་དེ་རེ་ག་ཤེད་སོང་། མ་ངེས་སོང་། ཅི་ཤེས་ཅི་དགོས། མ་ངེས་ཅི་དགོས་ཟེར་མངགས་བཀོད་བྱས་ཡོང་པའི་གནས་སྐབས་ད་ང་དཀའ་ས་རེད། འོ་ན་ས་རེད། ང་དཀའ་གི་འདུག་ན་གི་འདུག་འོ་ད་ན་འཇིགས་སྐྲག་ཡོད་བསམ་པ་ལྟ་བུ་དེ་འདྲའི་ཤོར་སྣང་རྩ་ནས་མེད་པ་ཅན། བླ་མས་ག་ན་མངགས་ན་ཡང་རང་ལ་སྲོག་ལ་ཡང་འཛེམ་བག་མེད་པ་ལྟ་བུ་ཞུགས་དགོས་པ་ཅན་གྱི་རེད། དཔེར་ན་གྲུ་ལྟ་བུ་ཅན་གྱི་རེད་གསུངས་རེད། གྲུ་གི་ནང་ལོགས་ལ་ཡང་དེ་ནི་ཅ་ལག་ཆུ་ཡི་ཕ་རོལ་ལ་བཤལ་རྒྱུ་ཅན་གྱི་གྲུ་ནང་ལ་ཅ་ལག་བཟང་ངན་གྱི་གདམ་ཁ་མེད་པ་ཅི་བླུག་དགོས་པ་ཐམས་ཅད་གྲུ་གི་ནང་ལ་བཀོད་ཕ་རོལ་འགྲོ་འགྲོ་བ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་བླ་མའི་གི་མངག་གཞུག་དང་བཟང་ངན་དབྱེ་འབྱེད་མེད་པ་ཅི་མངགས་བཀའ་གསུང་ཐམས་ཅད་སྒྲུབ་ཐུབ་པ་དགོས་ཀྱི་རེད་གསུངས་རེད། འོ་ལས་བཟང་པོ་དང་ངན་པ་ཅི་དང་ཅི་ལྟ་བུའི་གི་བཀའ་སྩལ་ན་ཡང་ནི་མི་ཐེག་པ་མེད་པ་ཟམ་པ་ལྟ་བུ་ཅན་གྱི་དགོས། ཟམ་པ་བསྟན་ནས་དེ་ནི་ཆུ་ཕ་རོལ་འགྲོ་ས་ཟམ་པ་དེ་སོགས་བསྟན། འོ་བཟང་པོ་གི་མི་འོ་འགྲོ་གི་རེད། མཁས་པ་འགྲོ་གི་རེད། བླུན་པོ་འགྲོ་གི་རེད། བཟང་པོ་འགྲོ་གི་རེད། ངན་པ་འགྲོ་གི་རེད། མི་འགྲོ་གི་རེད། དུད་འགྲོ་འགྲོ་གི་རེད། དེ་གཅིག་ནི་ཟམ་པས་ཁུར་ཐུབ་པ། གཅིག་ནི་མི་ཁུར་བ་ལྟ་བུ་དེ་རིགས་གདམ་ས་ཟམ་པ་བཟོ་གི་མ་རེད། དཔེ་དེ་ནང་གི་ཡིན་དུས་སློབ་མའི་གི་སྟེང་དུ་བླ་མའི་གི་མཛད་སྤྱོད་བཟང་དང་ངན། ག་རེ་བྱུང་ཚད་ཐམས་ཅད་ཡང་དེ་ནི་ཐེག་ཐུབ་པའང་ཁུར་ཐུབ་པ་དེ་འདྲའི་ལྟ་བུ་ཟམ་པ་ལྟ་བུ་དགོས་གསུངས་རེད། དཀའ་ཚེགས་དང་ཚ་གྲང་ཐམས་ཅད་ནི་བཟོད་པ་ནི་མགར་བའི་གི་དེ་ནི་བཟོ་སྟེགས་ལྟ་བུ་ཅན་གྱི་དགོས་གསུངས་རེད། ལྕགས་མགར་མགར་ར་མགར་མཁན་ཐམས་ཅད་ཀྱི་མགར་སྟེགས་ དེ་ནས་བྲག་གདུང་ས་ཞེས་པའི་གི་དཔེར་ན་ཏི་ས་ཟེར་ཡ་ལྟ་བུ་ཅན་གྱི་དེ་འགའ་རྡོ་ཡོད་དེ་རེད་བ། འགའ་རྡོ་གི་སྟེང་དུ་དེ་རེད་ལྕགས་གྲང་མོ་ཅིག་བརྡུངས་ན་ཁོས་བཟོད་ཐུབ་རྒྱུ། ལྕགས་ཚ་པོ་ཡིན་ན་འགའ་དེ་དེ་གི་བཟོད་མི་ཐུབ་པའི་གི་ཁྱད་པར་མེད་པ་ནང་བཞིན་བྱས་ནས་དཀའ་ཚེགས་བླ་མའི་སྟེང་དུ་ལ་བཤད་པའི་གི་དཀའ་ཚེགས་བྱུང་ཀྱང་བཟོད་ཐུབ་མཁན། མ་བྱུང་ཀྱང་བཟོད་ཐུབ་མཁན་དེ་འདྲ་གི་སློབ་མ་དགོས་ཀྱི་རེད་གསུངས། དེ་འདྲ་བྱས་ནས་བཟོད་པའི་སྒོ་ནས་བླ་མ་བསྟེན་དགོས་ཀྱི་རེད་གསུངས་རེད། བླ་མའི་ཅི་གསུང་གི་ནི་བཀའ་ཉན་པ་འདི་ནི་བྲན་ཁོལ་ལྟ་བུ་ཅན་གྱི་གཡོག་པོ་གཡོག་མོ་ལྟ་བུ་ཅན་གྱི་བླ་མའི་གི་བཟང་པོའི་གི་ཆོས་གསུངས་ཀྱང་འདྲ། ངན་པའི་གི་བཀའ་བཀྱོན་གསུངས་ཀྱང་འདྲ་སྟེ། དེ་ནི་ཐམས་ཅད་ཚང་མ་ཁུར་རྐྱང་སྒྲུབ་རྐྱང་བྱེད་རྒྱུ་དེ། དཔེར་ན་རྒྱལ་པོ་གི་དབང་ཡོད་གི་ཞབས་དབང་པོ་རྒྱལ་པོ་ཐམས་ཅད་དབང་ཆ་གི་འོག་ཏུ་འདུ་དགོས་པའི་གི་དེ་ནི་བྲན་གཡོག་ལྟ་བུ་ཅན་གྱི་རིགས་དགོས་ཀྱི་རེད་གསུངས་རེད། བྲན་ཁོལ་ལྟ་བུ། ང་རྒྱལ་སྤངས་ནས་ནི་དམན་ས་འཛིན་པ་ཕྱག་དར་ལྟ་བུ་གི་དགོས་གསུངས་རེད། ཕྱགས་མ་ཐམས་ཅད་བསྡད་ས་དེ་སྒོ་ཤུགས་བཙོག་པ་ནང་མིན་ན་རེད། ཁོ་གི་ལས་རྒྱུ་གི་ཐམས་ཅད་བཙོག་རིགས་བཙོག་ཚད་ཐམས་ཅད་དེ་ཕྱགས་མས་ཕྱགས་དགོས་ཀྱི་རེད་བ། དཔེ་དེ་ལྟ་བུ་གི་བླ་མའི་གི་དེ་ནི་ང་ཆེན་པོ་ཡིན་རྒྱུ་པ་ཡིན་མཁས་པ་ཡིན་བསམ་པ་ལྟ་བུ་མཐོ་སྙིགས་ཤིག་ཏུ་མ་ཡིན་པ་དམའ་ས་ལ་འདུག་ནས་དམན་ས་བཟུང་བ་ཕྱག་དར་ལྟ་བུ་དགོས་གསུངས་རེད། ལྟ་བུ་བྱས་ནས་བསྟེན་དགོས་གསུངས་རེད། བླ་མ་བསྟེན་ཚུལ་དེ། དྲེགས་པ་དང་ང་རྒྱལ་སྤངས་ནས་ཐམས་ཅད་ལ་གུས་པ་ཁྱུ་མཆོག་རྭ་ཆད་པ་ལྟ་བུ་གསུངས་ཏེ། ཁྱུ་མཆོག་ཟེར་ཏེ་ད་གཡག་འདྲ་བོ་དང་གཅིག་མཛོ་འདྲ་བོ་གླང་དེ་སོགས་ཐམས་ཅད་རྭ་གཤོག་དེ་ནི་རྩ་བ་ནས་ཕར་ལ་སོག་ལེ་འདྲ་སྟ་རེ་འདྲ་སྐད་སྐད་ཤོར་དོ། དེ་ཁོ་ས་རྡོ་ལ་རྭ་གཤོག་ཆད་ཚར་དུས། དེ་ཐམས་ཅད་ཁོ་སྐྲག་འགྲོ་གི་རེད། མགོ་མཐོང་མཐོང་ཞིག་ཕོད་གི་མ། རྭ་ཆད་ས་འདི་ལ་གནོད་འོང་བསམ་ནས་ཁུར་གེ་རུ། དེ་ནས་སྒུར་སྒུར་བྱས་ནས་འགྲོ་འདུག་བཟོ་བཟོ་ཞིག་འགྲོ་འདུག་གི་རེད། དཔེ་དེ་ལྟ་བུ་ཅན་གྱི་བྱས་ནས་རང་ལ་ང་རྒྱལ་མེད་ཚར་ནས་བཟུང་སྟེ་ཁོག་པ་ནང་ལ་ང་རྒྱལ་དེ་ཡོད་ཚར་ནས་བཟུང་སྟེ་མཐོ་མཐོ་སྐད་སྐད་ཞིག་སངས་རྒྱས་ཐམས་ཅད་ཀྱི་མདུན་དུ་སྐུ་གསུང་ཐུགས་ཀྱི་ལྷ་ཁང་ཚད་ཡོད་དུས་སླེབས་སོང་ན་ཕྱག་རྡོག་པོ་གཅིག་ཡང་འཚལ་མི་དགོས་པ་ལྟ་བུ། སྒུར་སྒུར་ཙམ་ཡང་བྱེད་མི་དགོས་པ། མཁས་པ་དང་བཀའ་དྲིན་ཅན་གྱི་རྒན་རབས་དང་དགེ་རྒན་ལ་སོགས་པ་ཐུག་ན་ཡང་ད་ལྟ་སྔ་མ་དགོས་རེད་མ་གཏོགས་ད་མི་དགོས་བསམ་པ་ལྟ་བུ་དེ་འདྲའི་དེ་ནི་དྲེགས་པའི་ང་རྒྱལ་གྱི་ཁོང་མདའ་རྒྱས་བསྡད་པ་དེ་འདྲ་མ་ཡིན་པ། དྲེགས་པ་ང་རྒྱལ་མེད་པ་དམ་པའི་ཆོས་ཟེར་མཁན་དེ་གི་ང་རྒྱལ་གྱི་གཉེན་པོ་དང་ཉོན་མོངས་ཀྱི་གཉེན་པོ་ཡིན་དུས་ཆོས་དང་རང་སེམས་གཉིས་པོ་དེ་བསྲེ་སྦྱོར་དུ་སོང་ཚར་ཡོད་པ། འབྲེལ་བ་དེ་གྲུབ་ཚར་ཡོད་ན་ཉོན་མོངས་དང་རྒྱ་འགལ་རྒྱུ་100%་རེད། ཉོན་མོངས་དང་རྒྱ་འགལ་ཚར་ནས་བཟུང་དེ་ལ་དྲེགས་པའི་ང་རྒྱལ་མི་ཡོང་པ་100%་ཡིན། དེ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། བཟང་ངན་མཐོ་དམན་སུ་ལ་ཐུག་སོང་ན་མགོ་སྒུར་སྒུར་བྱས་ནས་དེ་ནས་དག་སྣང་སྦྱོང་ཐུབ་པ་ཅིག་དེ་འདྲ་ཅིག་དགོས་ཀྱི་རེད། འོ་དེ་ལྟ་བུའི་ཚུལ་དུ་བྱས་ནས་དེ་ནས་བླ་མ་ལ་བསྟེན་དགོས།